ང་རང་གི་མིང་ལ་ངག་དབང་ཆོས་འབྱོར་ཟེར་ཡོད། ད་ང་ནི་ད་ལྟ་ཕ་མ་ན་གཞིས་བཟུང་བའི་གི་ད་འདི་ཚོགས་པ་འདི་ལ་འབྲོག་པ་གི་གནས་དེ་མཁན་གཅིག་དངོས་ཡོད་ཡིན། འདི་གི་ཐོག་ལ་ད་ད་ལྟ་བྱང་ཐང་འདི་ལ་དྭགས་ཁོ་རང་གི་ཁུལ་ལ་ད་ལྟ་ང་ད་ལོ་50 55་ད་56་ལ་སླེབས་འགྲོ། འབྲོག་པ་གནས་སྟངས་ཀྱི་ཐོག་ལ་ད་ལྟ་ལ་མཚམས་ཉག་ཟེར་ན་ཅུ་མོར་ཟེར་ན་འདི་གི་ཐོག་ལ་ད་ལྟ་བོད་མི་འདི་གྲོང་གྲངས་20་སྔོན་མ་ད་ད་ལྟ་23་ནང་ལ་ཡོད། ད་ད་ལོ་འདི་བ་ཡང་ཁང་ཆེན་རེ་བཏང་འདུག་ཡ་ཅེ་མ་བྱས་ན་གྲོང་པ་25་འདྲ་ཞིག་ཡོད་ལ། འདི་གི་ནང་ལ་ད་ད་ལྟ་གནས་ཐུབ་དང་མི་ཐུབ་ཟེར་མཁན་གྱི་ཐོག་ལ་རྒྱ་གི་ཐོག་ལ་གནས་ཐུབ་ཡ་འདི་མེད་རེད། རྒྱ་ཆེ་ཁྱེད་ནང་ཅི་ཟེར་ན། བདེན་པ་རྩྭ་ཁ་ཆུ་རིགས་ཀྱི་སྐོར་ལ་ལ་དྭགས་ཀྱི་ཐོག་ལ་བདེན་པ་ཡང་ང་སྡུག་གི་ཅིག་ག་ན་ག་ན་འགྲོ་དགོས་བྱུང་ན་བདེན་པ་ག་ན་ཅིག་ད་ན་བདེན་པ་སེམས་ཅན་ཅིག་ག་འདྲ་ཅིག་མང་ཉུང་ག་འདྲ་ཅིག་ཉར་ན་འདི་གི་ཐོག་ལ་བདེན་པ་གནད་འགག་ཅིག་མེད་རེད། ད་བདེན་པ་ནམ་ལུགས་ཀྱི་འགྲོ་སྟངས་ཡིན་འགྲོ། ད་ད་ལྟ་བདེན་པ་ཅིག་གཞོན་སྐྱེས་ཚང་མ་ད་དང་དེ་རིང་ལ་ཡོན་ཏན་གྱི་ཐོག་ལ་སློབ་ཕྲུག་ཚང་མ་པུ་ར་འདི་འདྲ་སོང་བསྡད་ཀྱི་རེད། ད་གཞོན་སྐྱེས་འདུག་སོང་བསྡད་དུས་ད་ཕ་མ་རྒན་གོག་འདི་ད་ལྟ་སེམས་ཅན་གྱི་མུ་ལ་བདེན་པ་འདི་འདྲ་སྐད་ཆ་འདྲེན་ནས་འདྲེན་ད་འདི་འདྲ་ཧ་ལམ་བྱས་ན་བདེན་པ་ཁོ་རང་རྐང་མེད་ས་ལ་ལག་མེད་མི་སྐྱོ་གི་དུས་ཚོད་ཅིག་སླེབས་བསྡད་དུས་དེ་སེམས་ཅན་གྱི་བདེན་པ་འཚོ་བ་ཡིན་འགྲོ་ག་ནས་ཡིན་ན་བསྐྱང་མི་ཐུབ་ཀྱི་གནས་ཚུལ་འོ་འདི་འདྲ་ལ་ཆགས་བསྡད་རེད་ཟེར་ཞུ་ཡ། ད་སྔོན་མ་སྔོན་མ་ང་ཆུང་དུས་དོ་དུས་རུ་ཁོ་ང་རང་ནོར་མེད་མི་གཡོག་མི་གཡོག་གར་ཀྱང་བཅུག་དེ་བ་དུད་འགྲོ་རེ་གཙོ་བོ་དེ་ར་ཆ་ལེ། དེ་59་ལོ་ལ་དེ་དེ་བོ་སྐྱེ་མིན་སྐྱེས་ཚོ་ད་དུག་རྩུབ་མང་པོ་གཅིག་གི་ཆར་བོད་ཀུན་གྱི་ཨང་དུས་དེ་ནི་དོད་མ་ཐུབ་པའི་ཕ་མ་དྲིན་ཅན་གྱི་མཉམ་དུ་ལ་ཤོར་རུང་གི་བྱུང་རེད། ང་ལོ་18་ཡིན། ལོ་18་ཡིན། དེ་རྒྱ་ནག་བཀག་འཇུག་ལ་ལོ་གཅིག་བསྡད། དེ་རྒྱ་ནག་ས་མེད་རྒྱ་གར་སླེབས། ས་མེད་རྒྱ་གར་བསྡད་ནས་ལོ་9་སོ་གཅིག་བསྡད། འདིའི་དུས་སུ་ས་མེད་ནས་སླེབས་ན་བྱ་རུ་མོ་ལ་ད་མིའི་གཞུང་གི་ར་ཅན་ཏོ་ར་ལས་བབས་ཀྱི་སྐྱེམས་ཚུགས་པ་ཡོད། ད་དུད་འགྲོ་དྲིན་ཅན་གྱི་དྲིན་ཆེ་པོ་ཡིན་བསམ་ནས་འབྲོག་ཁོ་རང་ལ་གཡེང་ཆོག་ན་འབྲོག་པ་ཁོ་རང་བསྡད་དེ། དེ་རྒྱ་ནག་ས་མེད་སྐྱབས་བཅོལ་མང་པོ་བྱ་རུ་མོ་ལ་ས་མེད་དང་མཁར་ནག་ཡུལ་གཉིས་ཡོད་དེ་འདི་རྩ་ཚེ་ཕི་ལ་མ་ཅམ་རུ་དེ། ལ་དྭགས་ཀྱི་དཔོན་རིགས་སླེབས་ན་ལུག་གི་གྲངས་ཀ་4000་5000་ཟེར་གྱི་དབྱེ་བ་བཅད་དེ་མཁར་ནག་ལ་སླེབས་སོང་། ངས་གྲོང་པ་16་ཟེར་གྱི་གཞིས་ཆགས་ཚུགས་སོང་། གཞིས་ཆགས་ཚུགས་ནས་ནི། དེ་ལོ་ཁ་ཅིག་ནས་དེ་གྲོང་པ་གི་ཉུང་རུ་ཉུང་རུ་ཉུང་རུ་དཀའ་ངལ་འདུག་ཁ་གི་དཀའ་ངལ་འདུག་སློབ་གྲྭ་ལུག་བཙོག་ཡི་མི་འདུག་ཟེར་གྱི་དེ་སྐྱེམས་ཁར་ཀྱང་ཉུང་རུ་ཉུང་རུ་བ། ད་རྒྱ་ནག་གྲོང་པ་བརྒྱད་ག་རབ་ཀྱི་ཐད་རྒྱ་ནག་གྲོང་པ་བཞི་ཡང་བབས་སོ། ངས་གྲོང་པ་བཞི་དེ་2011་ཚུགས་པ་དེ་ཡིན། 2011་ཚུགས་པ་བབས་ཏེ་དགུན་ཁ་མི་འདས་གྲོངས་སོང་ཅི་ག་ཁོས་ཁུང་ལུས་ཏེ་ཅི་མི་ཀུན་འཇིགས་ཅི་ཅི་གྲོང་པ་ཉུང་ཉུང་འདིར་ཅིག་ཚུད་མ་ཐུབ། འོ་འདིར་དཀའ་ངལ་ཆགས་འདི་དཀའ་ངལ་མ་བཟོད་པ་ལ་རྐྱེན་བབས་ཁོ་རྩ་བ་ཁོ་ནས་འོ་འདི་བྱུང་ཞེས་དུད་འགྲོ་དྲིན་ཅན་གྱི་འབྲོག་པ་སྔོན་མ་ཐོན་ཁུངས་ཡག་པོ་དག་ཅི་དྲིན་ཅན་ཁོ་ཅི་བཙོང་ན་ཅི་དཔེ་ནི་ཐོབ་མཁན་དག་ལས་ན་བལ་བཙོང་བྱ་བ་དག་མར་ཆུ་ར་ཤ་ཟ་ཡ་བ་དག་དེ་ཁོ་དེ་དཀའ་ངལ་གྱི་མ་ཐུབ་བོ་ལ་ཅི་དུད་འགྲོ་འབའ་གས་མེད་ད། དེ་རྐྱེན་འོ་སྡུག་ཅི་བབས་ཁོ་ཅི་གཞོན་པ་ཀུན་ནས་ཅི་སློབ་གྲྭ་དང་རྒན་པོ་ཀུན་ནས་ཁ་ཁ། ང་རང་ནི་ལོ་82་ད། འོ་ན་ཐང་གི་དེར་ཆ་བབས་ཁོ་བྱུང་ཡ། ཆུ་གཙང་པོ་དང་། ཆུ་ པར་བ་ཡིན། ཨོ། ད་བྱང་ཐང་ཟེར་བ་ད་བསོད་ནམས་གླིང་བྱང་ཐང་བསོད་ནམས་གླིང་གླེ་ཞེས་པ་ནང་ནས་བསོད་ནམས་གླིང་བྱང་ཐང་ནང་ལ་ད་འབྲོག་པ་དུད་ཚང་འདྲ་བོ་འདི་བྱང་ཐང་ས་ཁ་དགུ་ལས་གོ་རེད། ད་ལྟ་དགུ་ཚང་མ་བསྡོམས་པའི་དོན་ན་773ཅིག་དུད་ཚང་ཡོད་རེད། དུད་ཚང་ཡོད་པའི་ནང་ད་ཚང་མ་འབྲོག་པ་ཟེར་མཁན་མ་རེད། ས་མ་འབྲོག་ཡོད་རེད། འབྲོག་པ་ཡོད་རེད། ད་འབྲོག་པ་དངོས་སུ་ད་ལྟ་ལས་ཁུངས་ཀྱི་ཤེས་རྟོགས་ཡོད་པ་ལ་འདི་ཅིག་བྱ་གི་འདུག་བསམ་གི་འདུག་773ནས་ད་500ཙམ་འབྲོག་པ་རང་བྱ་གི་འདུག་བསམ་གི། ད་དེ་སྔ་འདྲ་བོ་ཅིག་ངས་2010ནས་15བར་དུ་ཐེངས་མ་གཅིག་ཡང་ངས་ལས་བྱེད་ཀྱི་འགན་ཅིག་འཁྱེར་བ་རེད། སྐབས་དེ་དུས་ལ། ད་ཕལ་ཆེར་ད་ལྟ་འདི་འབྲོག་པའི་གི་དུད་ཚང་དེ་700ཚིག་མ་རེད། 800ལྷག་900དེ་བ་ལ་ཡོད་རེད། དེ་ནས་དུད་ཚང་མང་པོ་ཅིག་ཉུང་དུ་ཕྱིན་ཡོད་རེད། སྐབས་དེ་དུས་འབྲོག་པའི་འབྲོག་ལས་བྱས་ཏེ་500ཚིག་མ་རེད། དེ་དུས་600བརྒལ་གྱི་འདུག 700དེ་འདྲས་འདུག་དེ་འདྲས་བྱས་ནས་ད་ཉུང་དུ་དེ་འདྲས་ཕྱིན་ཤག་རང་གྲངས་ཀ་དང་དེ་འདྲས་ཅིག་ཉུང་དུ་འགྲོ་ཡ་དེ་དངོས་ཡོད་རེད། དེ་འདྲས་ཅིག་ཆགས་ཀྱི་འདུག་ལ། ཉུང་དུ་འགྲོ་ཡ་དེ་ད་ང་ཚོ་གི་མི་རབས་བརྗེ་པོ་རྒྱག་གི་ཡོད་དུས་མི་རབས་རྒན་པ་དང་མི་རབས་གཞོན་པ། མི་རབས་གཞོན་པ་དེ་ཚོ་ཡིན་པས་ན་ད་བྱང་ཐང་ས་ཁུལ་ལ་སློབ་སྦྱོང་ཚང་མ་བྱས་ནས་ཕར་ལོག་ཨ་ནི་འབྲོག་པའི་གི་འཚོ་བ་སྐྱེལ་ཡ་དེ་ཨ་ནི་མུ་མཐུད་འདུན་པ་མི་འདུག་བ། ཨ་ནི་འབྲོག་པ་ཉུང་བ་འགྲོ་ཡ་དེ་དེ་འདྲའི་གནས་སྟངས་ཅིག་ངའི་ཚོར་སྣང་དང་མཐོང་སྣང་བྱུང་སོང་། ད་གཞན་འབྲོག་པའི་གི་ཐོག་ལ་ད་ལྟ་ཅིག་འཚོ་བ་གི་ཐོག་ལ་ད་ཅིག་ཡར་རྒྱས་དང་འདི་འདྲ་ཅིག་འོ་ད་ཡོང་གི་རེད་དེ། སེམས་ཅན་བསྟན་པ་ལོ་ཡག་རྩེ་བྱུང་ན་བུ་རོགས་ད་ག་ནས་ན་ཡང་ཡར་རྒྱས་འོ་རེད། དེ་སྤུ་བལ་དང་འོ་ཡག་པོ་འོ་རེད། སྤུ་ཞོ་པ་ཡིན་ན་ད་ད་ལྟ་གཞོན་སྐྱེས་བསྟན་པ་ད་ལྟ་ཅིག་ག་ནས་ག་ནས་ལ་བསྟན་པ་ཅིག་དམག་མི་ཡིན་འགྲོ། བསྟན་པ་ཡོན་ཏན་ཡིན་འགྲོ། འདི་འདྲ་གི་བསྟན་པ་ཆ་རྐྱེན་དང་གོ་སྐབས་ཅིག་རག་དེ་དུས་ད་བསྟན་པ་བུ་ཕྲུག་བསྟན་པ་16་15བསྟན་པ་ལོ་ན་ཆུང་ང་ཀུན་གྱི་སེམས་ཅན་ལ་དོ་སྣང་མེད་དུས། ད་གཞོན་མི་རྒད་པོ་ཅིག་བསྟན་པ་ད་ཁོ་རང་བསྟན་པ་རྐང་མིག་ས་ལག་མིག་འཁྱོལ་འཁྱོལ་འདི་ཁོ་སེམས་ཅན་ཅིག་སེམས་པའི་མ་བཟོད་ནས་འབྲེལ་བ་ཡིན་ན། དེ་འདི་རུ་ན་སེམས་ཅན་དེ་ག་འདྲ་བྱས་ན་ཅིག་བྱས་གཏོང་ཡ་མ་གཏོགས་པའི་ཁ་ལ་ཐུབ་ཡ་དེ་འདྲ་མེད། འདི་མ་འདི་གོང་གི་ད་གི། མ་མ། ད་ང་རའི་བསམ་ཚུལ་དང་མཐོང་སྣང་ཚོ་ནི་སོ་སོ་ཡིན་ན་འབྲོག་པའི་བུ་ཞིག་རེད། ཅིག་རྒྱུས་ཤིག་བསྡད་རོགས་པ་ཡིན་ན། གཞིས་ཆགས་རྒྱ་བལ་འབྲུག་གསུམ་ན་གཞིས་ཆགས་67ཡོད་པའི་ནང་ནས། དེ་འདྲའི་འབྲོག་པའི་གི་སྲོལ་རྒྱུན་གྱི་ད་སྔས་མ་བོད་ནང་བཞིན་གྱི་ཉིན་རེ་ཉིན་རེ་མི་ཚེ་སྐྱེལ་དེ་ཉིད་ད་རིག་གཞུང་དང་འབྲེལ་བའི་གི་ཐོག་ནས་བྱེད་མཁན་དེ་དཔེ་ཉུང་ཉུང་རེད་བ། ད་དེ་ནང་ཆེ་ཡ་དེ་ལ་དྭགས་རེད། ཨ་ནི་སིམ་ལ་ཁུལ་དེ་ཟེར་ཞུ་བ་རེད། དེ་མ་གཏོགས་ཡོད་ཡོད་མ་རེད་བ། ད་རིག་གཞུང་དང་འབྲེལ་བའི་གི་ད་ཧ་ལས་པའི་གལ་ཆེན་པོ། ཨ་ནི་དེ་སྔ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ཡང་ན་ང་ཚོའི་གི་བཀའ་བློན་ཁྲི་ཟུར་མཆོག་གིས་གསུངས་པ་ནང་བཞིན་གྱི་ ད་ད་ལྟའི་གི་དངོས་གནས་ཀྱི་སྲོལ་རྒྱུན་གསོན་པོ་ད་ད་ལྟ་གི་ནམ་རྒྱུན་གྱི་བཅོས་མིན་གྱི་ད་ལས་དེ་ཟེར་དགོས་རེད་པས། རྒྱུན་འཛིན་ཟེར་དགོས་རེད། ཉར་ཚགས་དེ་བྱང་ཐང་རང་ལ་འདུག་ཕ་གི་འདུག་པ་ན་སླེབས་པ་ཡིན་ན་དཔོན་རིགས་སུ་སླེབས་པ་ན་བོད་ལ་ད་བོད་ནས་ཕེབས་མྱོང་རྒྱུ་ཡིན་ན་བོད་ཀྱི་ཚོར་བ་སླེབས་ཀྱི་འདུག་ཟེར་ཡས་ཀྱི་གནས་སྟངས་ཉིན་རེ་ཉིན་རེ་འགྲོ་སྟངས། ད་ག་ནང་བཞིན་གྱི་འདི་དང་འབྲེལ་བའི་གི་ད་ག་འདི་བོད་མིའི་གི་གཤིས་ཀ་བཟང་སྤྱོད་ཀྱི་ཐོག་ལ་ཡིན་པ་ཡིན་ན་རེད། ཆོས་ད་ཅིག་ཆོས་སེམས་ཆེན་པོ་ཡིན་ན་རེད། གང་ས་ཅིའི་ཐད་ནས་མི་ཚེ་དངོས་གནས་ཀྱི་དེ་སྔ་བོད་ལ་སྐྱེས་བསྡད་པ་ནང་བཞིན་གྱི། དེ་འདྲའི་ཐོག་ནས་ལ་དྭགས་ཙམ་ནས་མེད་དུས་ཙམ་པ་ལ་གལ་གནད་ཆེན་པོ་ད་ཧ་ལས་པ་ཧ་ལས་པ། ད་གྲོང་པ་16ཐོབ་སླེབས་པ་ད་གྲོང་པ་16གི་རིམ་པ་རིམ་པ་བབས། མཇུག་མ་གི་ངས་གྲོང་པ་བཞི་མ་དེ་མ་ལུས་ཏེ་བཞི་པོ་ཁོ་བབས། ད་ད་ལྟ་འོ་བོད་པ་ཟེར་མཁན་གྱི་མཁར་ནག་ལ་གཅིག་གཅིག་མེད་རེད་ལ། གཅིག་གཅིག་མེད་རེད། ངས་ཤུགས་དྲིལ་གཅིག་གང་ངས་ཆ་མང་པོ་བྱུང་རེད་ལ། ཕྲུ་གུ་སློབ་གྲྭ་བཏང་གི་མ་སྐྱོལ་གྱི་ལུགས་བཙོག་ག་མེད། གཞོན་པ་ཀུན་བློ་མ་གོ་འོ་དེ་ལྟེ་བ་གོ་འོ་དེའི་བབ་གོ་བྱུང་། ད་ཅི། ང་རང་བསམ་ཚུལ་ག་ནི་ད་ཅི་ཡིན་ན། དོན་གྲུབ་ཁོ་གཞིས་ཆགས་ང་རང་བསམ་ཚུལ་ག་སྐྱིད་དེ་ས་མི་འདུག་འདི་རི་ནི། ད་ཁོ་ཅི་ད་རུ་ཁོ་གན་གོན་སོང་དེ་ཆོས་ལ་མི་དན་ཟ་ད་འདི་བ་ཅི་མ་ནེ་རེ། འདོན་ཡ་དང་སྐོར་ར་འགྲོ་ཡ་དང་དགོན་པ་ཁག་དང་ཅི་མཆོད་རྟེན་ཁག་དང་། འདི་བ་ལ་ནི་འདི་བ་དཀའ་ངལ་མེད་དེ་ལ་ལ་འདུག་སེམས་པ་ཁོ་ཡི་ད་དུ་རུང་སྐོར་ཅི། བྱང་ཐང་ཁོ་རང་ལུས་ད་གན་ངོ་མི་འབྲོག་པའི་རྩ་བ་ལུས་ད་གན་གྱི་དྲག་ཨོ་དེ་རེད་ཅི་དྲག་ཡ། ད་འདི་ད་ལྟ་བོད་དུ་བ་ལོག་ཡ་དེ་བའི་སྐོར་ད་སྐྱབས་མགོན་རིན་པོ་ཆེ་སྐུའི་དྲིན་ཅན་ལ་དཔེ་མི་སྲིད་ཀྱི་བསྟན་པ་ཞལ་བཟང་པོ་ཅིག་གི་ནང་ལ་ད་ལྟ་བསྟན་པ་དཔེ་ལོ་ཁ་ཅིག་གི་ནང་ལ་ལོག་ཡ་ཏན་ཏན་བྱུང་གི་རེད་ཟེར། ཁོང་གི་བསྟན་པ་འདི་ཚོ་སོགས་ཀྱི་ད་ཞལ་དྲོན་མོ་ནང་གསུང་ངོ་རེད་དེ་དཔེ་མི་སྲིད་ཀྱི་སྐལ་བ་བཟང་པོ་རེད་དེ། ད་ལོག་ཡ་གང་ལ་བསྟན་པ་ད་ཅིག་འབྲོག་པ་འོ་གན་ཅིག་ཏུ་འབྲོག་པ་འོ་རེད། འབྲོག་པ་མེད་མཁན་ཅིག་ག་ད་འབྲོག་པ་གནས་ཡག་གི་དཔེ་མི་སྲིད་ཀྱི་ཤུགས་དྲག་ནང་ལ། འོ་བ་དེ་ཁྱ་ཤ་ཁྱ་ཡིན་འགྲོ་ས་མི་འདུག་ང་རང་གི་བསམ་པ་དེ་ལ། ད་བོད་ལ་བསྡད་པ་ཅིག་སྔོན་མ་ཡིན་ན་ད་བོད་ཨེམ་ཆི་ཤོར་ཟེར་བསྟན་པ་ཁོ་དེ་ཚོ་སོགས་ཅིག་གི་དཀའ་ངལ་དང་འདི་འདྲ་བྱུང་བ་རེད། ད་ད་ལྟ་འདི་རུ་ལ་ལ་དྭགས་ལ་བསྟན་པ་ཁོ་གནས་དེ་ཡང་ག་ན་ག་ན་གནས་ན་ཅ་གནས་མི་ཐུབ་ཅིག་དང་གནས་མི་ཆོག་ཅིག་དེ་འདི་ག་ན་ན་མེད་རེད། དེ་ཡིན་ན་ད་ཁོ་བསྟན་པ་གཞོན་པ་ད་ག་ན་ཡིན་ན་སོགས་སེམས་ཅན་གྱི་ཐོག་ལ་ཆུང་ཅིག་འཚོ་བ་དེ་བསྐྱངས་མ་ཐུབ་འདི་ད་བོད་ལ་སོང་ན་ད་བསྟན་པ་ཅིག་ར་ལུག་སེམས་ཅན་ད་ག་ན་ཡིན་ན། སྔ་མའི་གི་རིག་གཞུང་འདི་བསྟན་པ་སྟབས་ཡག་ཆེན་འགྲོ་ག་ནས་ན་རིག་གཞུང་ནི་མ་ཉམས་ཅིག་ཁོ་སླར་གསོ་ཅིག་བྱེད་དགོས་ཡ་འདི་ཏན་ཏན་འདི་རང་རང་སོ་སོ་གི་ལས་འགན་ཞིག་ཡིན་ནོ་བསམ་མི་འདུག་ལ། སྐྱབས་མགོན་རིན་པོ་ཆེ་སྐྱབས་སུ་མཆི། གསུངས་སོང་ག་ད་ལོ་ལྔ་དྲུག་ནི་ཅིག་འགྱུར་བ་བྱུང་ཚེ་ད་ཟེར་འདི་ཁོ་རང་ང་ལོ་82ལ་ད་སླེབས་སོང་ད་ལོ། དེ་འདི་ཁོ་རང་ལ་ཅང་འདི་རིགས་ཀྱི་པ་ཁོང་གི་ཐུགས་རྗེ་ལ་གོ་སྐབས་ཅིག་བྱུང་བས་སོང་ན་ད་ང་ཕ་བོད་ལ་ཁོ་ཅིག་བཞེངས་སོང་བཞེངས་ད་ཟེར་པ། ད་དེ་སྟོད་མངའ་རིས་ཕྱོགས་ནས་གངས་རིན་པོ་གངས་མཚོ་སྙིང་པོ་ནས་མཇལ་མཇལ་ཅིག་བྱུང་ན་བསམ་པའི་སྨོན་ལམ་ཅིག་འོ་དེ་རེད་ཅི་དྲག་གཞན་དེ་ད་ཅང་བོད་ལ་སླེབས་ན་ང་རང་གི་བག་ཆགས་ཤོར་ལང་ནི་མེད་དེ་སེམས་པ་དགའ་བ་དག་མ་ཅིག་སེམས་པ་སྟོང་པ་ཅིག་ཡ་དེ་ཁོ་བོད་འདི་སོང་མ་སོང་ན། འོ་དེ་རེད་ཅི་གངས་མཚོ་སྙིང་པོ་ནས་མཇལ་མཇལ་བྱུང་ན་བསམ་ད་བོད་ལ་ལོག་ན་ཅི་ད་འབྲོག་སྐྱོང་བྱ་ཅི་དེ་ཅི། འོ་ར་ལོ་ཁོ་རང་རྫོགས་ན་ཅང་དུས་ཚོད་རྫོགས་སོང་ན་ལོའི་དུས་ཚོད་རྫོགས་སོང་ན། དེ་ཁོ་སེམས་པའི་ལྕོགས་ལང་མེད་དེ་ཁོ་ཅི་གཞན་དེ་ད་རང་ཡུལ་རང་ཡུལ་ལ་ཁོ་མི་ཡུལ་དོ་དགོས་མེད་ད་རང་ལུང་པ་དོ་ཆ་བྱུང་ན་ཤི་ད་ཁོ་རང་ལུང་པ་བྱུང་ན་བསམ་མི་བསམ་ག།